ཨ་མ་ཞོགས་པ་ཞིག་ཞི་མི་ལ་ཁ་ལག་སྤྲད་ག་འགྲོ་ཡིན་ལ་སོ། ཞི་མི་བྱེད་ས་ར་ཨ་མ་ཁོ་རང་ཁ་ལག་སྤྲད་ག་འགྲོ་སྲིད། ད་ཞོགས་པ་ཞོགས་པ་རེད། ཞོགས་པ་བདེ་ལེགས། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་མ་ཞི་མི་ལ་ཁ་ལག་སྤྲད་ག་འགྲོ་སོང་། ཨ་མ་ཞོགས་པ་ཞོགས་པ་ད། ཕྲུ་གུ་འདི་ཚང་མ་མཛད་ཆེ། སྐྱེམས་ནང་འདི་ནས། ཨ་མ་ཅིག་ཞི་མི་ལ་ཁ་ལག་སྤྲད་ག་འགྲོ་ཡིན། ཞི་མི་ཁ་ལག་སྤྲད་ས་སྟེང་འོག་ལ་གིན་འདི་རྡོ་གི་འདི་ཚོ་ཡག་པོ་བཟོས་བཞག་ན། ཞི་མི་ལ་ཁ་ལག་ཅིག་སྤྲད་ལ་བསམ་ནས། ཞི་མི་དེ་ཁ་ལག་པོ་དེ་ཞི་མི་ཡང་མི་ཡང་མི་ཡང་ལ། འོ་འདི་འདྲ་རེད་ཤག་གཞིས་ཆགས་ལའིབ་ཐེམ། འདྲ་རེད། ད་བའི་ལབ་དགོས་རེད་ཚང་མ་ད། ད་ཚང་མ་ཁ་བཏགས་སྐྱེལ་དེ་རེད་ཨ་མ་གི་ད། ཨ་མ་ཡི་ཁ་བཏགས་སྐྱེལ་དེ་རེད་ད་ཚང་མ་ལ། ཨ་མ་ཉལ་སྐྱེལ་སོང་། ཚུར་སྐྱེལ། ཚང་མ་ལ་སྐྱེལ། ཨ་མ་བའི་བའི། ད་ཕའི་ནལ་ལི། ཕའི་ནལ་ལི་སེ་ཊི་བའི་བའི་ལ་ད། ཚང་མ་ལ་ཁ་བཏགས་སྐྱེལ་དེ་རེད་ད་ལཱསི་ཌེ། ལཱསི་ཌེ་ལཱསི་ཌེ་ད། ལཱསི་ཌེ་ད། ང་ཚོ་བའི་བའི། སོང་ཚོ་བའི་བའི། ང་ཚོ་འདྲ་རེད་ཚང་མ། ལཱསི་ཌེ་ད་ང་ཚོ་ཀོ་ལི་གྷལ་དུ་ཉི་མ་གཉིས་དེ་རང་ད་ལོག་འགྲོ་ཡོད་རེད། འདི་ཨ་མ་ལགས། ཚེ་དབང་ལགས། ཚང་མ་འགྲོ་བསྡད་རེད། ཚང་མ་བའི་ལ་རྨོ་མོ་ཐུག་ས་མེད་ཐེ་པོ་ཐུག་ཚང་མ། རྨོ་མོ་ལ་པེ་ཀོ་ཐུག་རྨོ་མོ་ལ་པེ་ཀོ་ཐུག་རྨོ་མོ་ཐམ་ལ་ཧག་ཆེ། རྨོ་མོ་ཆུང་ཆུང་གོ་ལ་ལག་པ་ཡག་པོ་ཁྲིད་ཡོད་པས་ལ་ད་ཁ་བྲལ་ཆུང་ཆུང་། ཨ་ཡ་ཡ་ང་ཚེ། ཆུང་ཆུང་སྒང་ལ་དེ་སྙིང་རྗེ། ང་ད་ད་འདི་བ་འདི་བ་ཨ་འདི་འདི་བ། ཡ་མ་ལྕགས་པོ་བྱས་ནི། ཡ་ཡ་ཡ་ཚེ་ཚེ་རེད། ཁ་ལག་དེ་ཡག་པོ་ཟ། ཡ་ཡ་ནང་ལ་ལ། སེམས་པ་སྐྱིད་པོ་བྱས་ཏེ། ཡ་ཡ། ཨ་ནི་འཆམ་པོ་བྱེད་ཚང་མ་གཙོ་བོ་རེད། ང་ཚོ་ད་གང་ནང་ལ་ལ། འཆམ་པོ་སྐྱིད་པོ་ཞིག་ཧ་གོ་གི། མི་ཚེ་ལ་དེ་ཞེ་དྲག་ཡོད་མ་རེད་ད། གནམ་ནས་གནམ་གྲུ་ཕིར་ལེགས་མ་རེད། འདི་རེད་ད་ཚང་མ་ཧ་གོ་ཟིན། ཡག་པོ་རེད། ད་ཉི་མ་ཉུང་ཉུང་ལ་བསྡད་རོགས་མ་ཟེར་སྐྱིད་པོ་བྱེད་ད། ཡ་ཁ་ད་ཕ་ཡོང་ཟེར་ཡ། ཁ་ད་ཡ་གི་མེ། ཁྱོད་ཁྱོད་རྟེན་འབྲེལ། བསམ་པ་སྐྱིད་པོ་བ་འཇུག་གི་ད་ཁ་ན་ཉོ་གི་ཡིན་ཅི་རིགས་ཀྱི་ཚ་རེད། ཁ་ན་ཁ་ན་ད་ད་ངོ་ནི་མི་ཟེར་ན་འུ་ན་ལོ་ཆེ་རེད། ཁ་ན་ཇུ་དོ་པ་བས་ཤོར་འགྲོ་བས་ཇུ་དོ་ཅི་རེད་མ་དོ་ཁ་ལག་ཡག་པོ་ཟོས་ཨ་རོམ་ཞི་ཡོང་ད་ད་ནི་ངེ་རེ་སོ་ཉིན་ནོ་ག་དུས་ཤོར་འགྲོ་རེད་མི་དེ་ཅི་ཅི་ཟེར་མ་རེད། ད་ཁོ་ནོ་ཡི་ཁོ་ནོ་ཡི་ཁྱི་དེ་ནི་དེ་འདྲི་ཡོང་ད་ཙོ་རྒྱ་སྐྱིད་པོ་ཡག་མོ་ཤོ་ཁོ་ཚེ་རིང་གི་ཡ་ཡ་ཡ་ག་ཁ་ལག་ཡག་མོ་ཅི་ཟོས། དེ་ནི་ཀ་གཟུགས་པོ་ལ་དྲོད་སྟེར་ཏེ་ཡ་ཅི། སེམས་ཚེ། ཚེ་གང་དང་། ལོ་ཀོ་ན་ལི་ལེན་པ་ལོ་ཀོ་ན་ལི་ཨིད་ལི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལ་ས། ཨིད་ལི་ཟ་ག་ལེ་ཡིན། ཟ་ཁང་ཆུང་ཆུང་ཞེ་པོ་ཅིག་ཨིད་ལི་དཔེ་སྐད་གྲགས་ཆེན་པོ་ལ་ས། ཨིད་ལི་ཟ་ག་ལེ་འདུག་ད། སྐད་གྲགས་ཆེན་པོ་འདི་ལ་ས་ལོ་ཀོ་ན་ལི། और इडली बहुत अच्छा है, इडली खा रहा है, ད་ལོ་ཀོ་ན་ལི། ད་ང་ཚོ་ཚང་མ་གཞིས་ཆགས་ནས་མར་མེ་སོར་སླེབས་ཚར་ཡིན་པ། མེ་སོར་སླེབས་ནས་ད་ལྟ་ཧོ་ཊེལ་ཅིག་འདུག་ར། KSR རེད་ཟེར་འདི་འདི་འདི་ཡོད། ཧོ་ཊེལ་དེ་དཔེ་ཡག་པོ་འདུག་རུམ་འདི་ཚོ་ད་ཉལ་ས། ཉལ་ས་དཔེ་ཡག་པོ་འདུག་ད་བདེ་པོ་བྱས་འབྱོར་སོང་། ནི་གཞིས་ཆགས་ལ་ཞེ་དྲག་ཞེ་དྲག་བསྡད་རོགས་ར་མ་སོང་། གཞིས་ཆགས་ལ་དུས་ཚོད་ཞེ་དྲག་མ་སོང་ར། ये देखिए, कांग्रेस की संसदीय रणनीति समिति की གཞིས་ཆགས་ལ་ཞེ་དྲག་ཞེ་དྲག་བསྡད་རག་མ་སོང་། ཨ་ནི་མི་ཚང་མ་ཐུག་སོང་ཨ་ཕའི་དཀའ་བོ་བྱུང་སོང་། འོ་འདི་འགྲོ་གི་རེད། ད་མར་སླེབས་ཚར་ཡིན་པ། མེ་སོར་སླེབས་ཚར་ཡིན། ད་རེས་མེ་སོར་བསྡད་ཡིན་པ། ཨ་ནི་ད་རེས་མེ་སོར་བསྡད། ཨ་ནི་སང་ཉིན་ཡར་སྦེལ་ཀོབ་ཐོན་འགྲོ་ཡིན་རོ། འོ་འདི་འགྲོ་གི་རེད། གཞིས་ཆགས་ལ་ད་ཉི་མ་གཉིས་མ་ཞིག་བསྡད་རག་མ་སོང་། ཉི་མ་གཉིས་མ་ཞིག་བསྡད་རག་མ་སོང་ར། ཨ་ནི་ད་གནམ་གཤིས་ད་དུང་དཔེ་ཡག་པོ་འདུག་ཨ་ནི་ད་མེ་སོར་སླེབས་བསྡད་ཡོད། མེ་སོར་ད་ལྟ་རུམ་གཅིག་གླ་ཡིན། རུམ་ཁྲིད་བྱས་ཡོད། དེ་ར་གྱོང་མི་འདུག 1600་ཙམ་རེད་ཤག་རུམ་གསུམ་གླ་བྱས་ཡོད། རུམ་དེ་ཚོ་ག་ནས་ག་ནས་མི་ངན་ཁྱེད་ཚོ་རྒྱབ་གཅིག་སྟོན་གོ། རུམ་དེ་འདྲའི་འདྲ་བོ་ཞིག་འདུག་ནང་ལ་འཛུལ་ཡ་དེ་ཡོད། འདི་ལ་གསང་སྤྱོད་ཞིག་འདུག་དེ། དེ་ལ་གསང་སྤྱོད་ཁྲུས་ཁང་ཞིག་འདུག་ར། ད་འདི་ར་ཁྲུས་རྒྱག་ཡིན་པ། གཟུགས་པོ་བཀྲུ་ས་བྱས། འདི་ཤེལ་སྒོ་གཅིག་འདུག་ ནང་དུ་འཛུལ་དང་དེ། ཤེལ་སྒོ་ཞིག་འདུག་དེ། དེ་ལ་ཊི་ཝི་ཞིག་འདུག་ཉལ་ས་དེ་འདྲ་ཞིག་འདུག་མི་གཉིས་ལ་ཏག་ཏག་རེད་ཤག་ང་ཚོ་རུམ་གསུམ་ལ་བཞག་ཡོད། མི་ལྔ་ཡོད། རུམ་གསུམ་ལ་བཞག་ཡོད། འོ་འདི་འདྲའི་ད་དེ་ཤྲི་དེ་བི་དང་དེ་ཐག་ཉེ་བོ་ཞིག་རོ། དེ་ནི་མ་ཏ་རམ་ཟེར་ཚང་མ་མཐོང་གི་འདུག་ཕ་གི་ལ་ཧོ་ཊེལ་ཡོད་ས་རེད། འོ་འདི་འདྲ་ཅིག་རེད་ཤག་ས་དེ་མེ་སོར་སླེབས་ཚར་ཡིན་པ། ད་དེ་ཆ་ཆུ་ལོག་འཆམ་འདྲ་ཡོད་ར། རུམ་འདི་འདྲའི་འགྲོ་བྱས་རུམ་འགྲིག་ཤག་སྡུག་ཅག་ཞེ་དྲག་མི་འདུག་རུམ་གོང་ཞེ་དྲག་ཆེན་པོ་མེད་རྒྱུ་ཁ་ཤས་ཡང་རྫིག་པོ་རྫིག་པོ་སླེབས་དགའ་པོ་འདུག་འོ་འདི་འདྲ་རེད་ཤག་ང་ནི་རྫིག་པོ་ཞིག་སླེབས་མེད། ཡང་རུམ་རྫིག་པོ་རྫིག་པོ་ལས་དགའ་བོ་དང་ང་དེ་རིང་རྫིག་པོ་དེ་ལས་དེ་དགའ་བོ་མེད་ར། སིམ་པལ་བྱས། བསྡད་ས་ཡག་པོ་འགྲོ་ས་ཐག་ཉེ་བོ་དེ་རིང་ལ་འགྲིག་ཤག་ར། ཁ་ཤས་རུམ་ལ་སྒོར་མོ་ཁྲི་དང་ཁྲི་ཁྲི་འདུག་འདི་ནི་ད་ང་རང་ཆོས་འགྲོ་མཐོང་མི་འདུག་ར། ཉལ་ས་ནི་བེ་བོ་འདུག་1600། ཉག་པ་རེད་ཤག་ལས་1600་དང་གསུམ་ལ་ཡ་ར། རུམ་གསུམ་ལ་1600། དཔེ་ཡག་པོ་འདུག་ཟེར། ད་ད་ལྟ་ཕྱི་ནས་མེ་སོར་སླེབས་ཚར་ཡིན་པ། དཔེ་ཁ་སང་ངས་བརྙན་ཐུང་ཉི་མ་ཉི་མ་བརྙན་ཐུང་བླུགས་བཞག་ར། ད་དུང་བརྙན་ཐུང་གང་ཐུབ་ཐུབ་བླུགས་ཡག་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡི་ཡིན། ཀོ་ལི་གྷལ་ལ་མི་ཀེམ་གྱི་མི་དང་ཤུགས་ཆེ་ཐུག་སོང་། ནི་ཆུ་ལོག་ལ་ཡ་ཡུ་ཊུབ་པར་མང་པོ་ཞིག་ཐུག་མ་སོང་བ། འོ་འདི་འདྲའི་ད་དུས་ཚོད་ཞེ་དྲག་མ་སོང་གོང་དུ་ཞུ་ཡིན་འདུག་ཚང་མ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཟས་རེད་ལ་ཉུང་ཁ་ལག་ཉུང་ཁ་ལག་ཟས་ད་ང་ཚོ་ད་ལྟ་ཤྲི་དེ་བི་ཟ་ཁང་ལ་དེ་ཤྲི་དེ་བི་ཟ་ཁང་ལ་ཁ་ལག་ཅིག་མངགས་བཞག་ཡོད། ད་དེ་ཕྱིར་ཁ་ལག་ཟས་ད་ཤྲི་དེ་བི་ཁ་ལག་འདི་རེད་ལ་སྐད་གྲགས་ཆེན་པོ་དེ་ཁ་ལག་ཡག་པོ་འདུག་ཅིག་ཅིག་ཅིག་འདི་རེད་ནི་ཀེ་བབ་ཅིག་མངགས་ད་ཁ་ལག་དེ་ཅིག་ཟས་ད་ཚ་བ་ཚ་བ་ཞིམ་པོ་ཞིམ་པོ་ཅིག་ད་དེ་རིང་མོལ་ལ་དེ་ཡོ་མེ་སོར་མོལ། ཨ་ཕ་ཕྱི་གི་སླེབས་ཚར་ད་སུའི་ཙི་ལན་སླེབས་ཚར་ད། མེ་སོར་མོལ། མོལ་ཨོཕ་མེ་སོར་ཟེར་འོང་དེ་ཨ་ཡོ། མེ་སོར་མོལ། མོལ་ཨོཕ་མེ་སོར་རེད་ཤག་ད་མོལ་ཨོཕ་མེ་སོར་སླེབས་ཡིན་པ། ད་དེ་རིང་མ་ཉོ་ཆ་འགྲོ་རྒྱབ། ཅ་ལག་འགྲོ་དེས་ཉན་པ་ཇོ་ཀི་ཅ་ལག་ཡག་པོ་དང་དེ་ལ་ཡ། མོལ་ཨོཕ་མེ་སོར་ལ་སླེབས་ཡོད། ཅ་ལག་ཚོང་ལ་འདྲ་མི་འདྲ་བཙོང་ཡ་དེ་ཚ། ཅ་ལག་ཚོང་ལ་འདྲ་མི་འདྲ་ཨ་ཕ་ག་ནས་སླེབས་དེ་ཤི། འདི་ཚོང་ལ་ཁོ་ར་རྒྱག་དེ་དེ་ཡ། ད་འདི་ནི་ཡ་ཅིག་ཐོག་ཁ་ཞིག་འགྲོ་བ་སོང་ཙང་། ཚོང་ལ་འདྲ་མི་འདྲ་ཤོ་པིང་སི་ཊོབ་ལས་དང་། ཅ་ལག་མང་པོ་འདུག་ས་འདི་ནི་མ་ཕྱིན་ནས། ཤོ་པིང་སྐོར་ར་ཅིག་རྒྱག་ག་དེ་ཡ་ད་འདྲ། མོལ་ཨོཕ་མེ་སོར་ག་ཅིག་འདི་རང་རེད། ཚོང་ཁང་འདི་འདྲ། ཚོང་ཁང་འདི་ག་ལེ་ཡོད་ཡོད་ཟེར་ཏེ། ཏ་ར་ར་ར། ཨ་ཅག་ཨ་འདྲ་འདུག་ད། མེ་ཤ་ཟེར་ཏེ་ཀྱང་། ཟེར་ཀེམ་ར་རྒྱབ་ཏེ་ཅང་བ་འདུག་ད་ཚང་མ། ཁ་པར་འདུག་ག་ཨོ་མི་འདུག་ཚ་པོ་དང་ཚོང་ཁང་འདི་རེད་ཆེན་པོ་འདུག་མོལ་ཨོཕ་མེ་སོར་ལ་འདི་སྐད་གྲགས་ཆེན་པོ་འདུག་ད། ཡིན་མ་ཅ་ལག་འགྲོ་ད་འདི་རེད། ཅུང་ཅུང་རེད། ཨང་ཉ་ལུ་ཡོད་པ་ད། རྒྱ་ཡོད་ཅིག་ཅིག་རེད། ཉ་གི་དར་ཤ་ས་ཆོད་པ་ད། ཁ་ཤས་འདི་གི་ཡག་པོ་ཡོད་མ་འགྲོ་ལེགས་ད། ཨོ་འདི་ག་རྐང་པ་གཅིག་རང་ཟ། འདི་ང་ཚོས་ད། རྐང་པ་གཅིག་ཚར་ཤག་ལུ་ད་ནང་ལོ་ལ། ལུ་ལེ་བ་བ་ལུ། ཏིས་བ་ལུ། ད་དུ། ད་ལུ་ལེ། ཨ་བ་ལུ་ལེ་ཨ་བ་ལུ་ལེ། མ་དེ་འོ་ལེ་ལེ་ཆེ་ནི། Thank you ད། ཅིག་ཅིག་ཏུ་རྒྱ་ཡི་སིག་སི་མ་ཡི་ཀོ། ཡ་ཤོ། འདི་རྒྱལ་ཐབས་དང་པ། ཉ་རྐང་པ་ཡག་པོ་བྱས། ཨ་ཅེ་དེ་ཉ་ཆེ་རེ་དེམ་ད་ག་ཚ་ཆུ་ཆེ་ཚ་ག་དེ། ཁྱེད་ཀྱི་ན་ཚ་ཚང་མ་རྐང་པ་གཡོན་མ་དེ་ཟེར། ཨ་ཕ་ཅེ་ན་ཚ་ཚང་མ་རྐང་པ་གཡོན་མ་དེ་ཟེར་ཚང་ག་རེད། ད་ཉ་ཡི་སོ་རྒྱག་རེད་ཧ་ཅེ་ཁོ་ཚོ་རེད། वो फिश कट करते हैं क्या भैया? फिश कट करते हैं? क्या करते हैं? मसाज करते हैं? अच्छा होता है? हाँ। कुछ प्रॉब्लम नहीं होता है? कोई बोलता है ना, फिश काटने से बाद में ये कट करते हैं बोलते हैं, ऐसा नहीं? My God. མི་སེར་མོ་མོ་ལ་བསྡད་ཡ་ད་ཚེ་བ་འདི། ཨ་ཕ་དང་ཨ་མ་གཉིས་ཕར་ཕྱོགས་སུ་འདུག་གི་ཞེས་ཁོ་སྦྱིན་བདག་རེད་ལ་ས། སྒོར་མོ་100་ལ་ས་སྒོར་མོ་100། དེ་ཡོ་ད་དེ་ད་ལྟ་པིག་ཅར་ཞིག་བསྟན་ཡིན་པ། པིག་ཅར་ཅིག་ཡོད་ལྟ་བ་འགྲོ་ཡིན། ད་ལྟ་ས་ནི་རོག་གི་པིག་ཅར་ཞིག་འདུག་ཨལ་པ་རེད། ཨལ་པ་ཅིག་ལས་འདུག་ད་ཨ་ཕ་དང་བུ་བྱས། ཁོང་ནི་པིག་ཅར་ད་ས་ཧོལ་དེ་རེད་སྒུག་དེ་ཡོ། ཨའི་ནོག་སི་ཡོ་ཨའི་ནོག་སི་སྒུག་དེ་ཡོ། ད་ཨ་ཕ་དེ་ལྷོད་ལྷོད་བྱས་བསྡད་དེ་ཤག་ཁོང་དེ་བ་ཉ་བཙུན་མོ་ཚེ་ཚང་མ་ཆེ་ཚ་ཡིན་པ། ད་འདི་ལས་དེ་ཡོ་ས་དེ། ད་དེ་ན་མོ་ལ་དེ་དེ་ཀོལ་ཀོ་ཕི་ཅིག་ལྟོ་ཡིན་པ། ཞིམ་པོ་འདུག་ར་མོ་འདི་ཤག་མོ་དེ་ཚོ་མགོ་འགྲོ་རེད་ཤག་ད་ཡ་མ་ཅིག་ཊེག་སི་མོ་གཉིས་ལ་མོ་200། 210་འགྲོ་རེད་ཤག་ཀོལ་ཀོ་ཕི། ཞིམ་པོ་ཞིམ་པོ་འདུག་ད། ལགས་སོ་པིག་ཅར་བལྟས་ཏེ་བྱས་ད། ད་རེས་པིག་ཅར་ཨལ་པ་པིག་ཅར་བལྟས་རེད་ད། ཨ་ཡོ་ད་དེ་ཤེས་པོ་ཚོ་པིག་ཅར། པིག་ཅར་ད་ས་ད་བ་བི་དོལ་གི་པིག་ཅར་ཞིག་ལ་ས་འདི་ཅིག་ལྟ་ག་ལེན་པ། འདི་འདྲ་བ་རེད་ཤག་འོ་ལེ་ཚ་ཡིན་ང་དེ་ཚེ་བ་འདི་ཚེ་བ་ཧ་རེད་ད་ད། ཨ་ཙོ་ཧའི་ལ་ད། ཡག་པོ་ཐོན། ཅི་པི་ཅི་རི་དེ། ཨ་འདི་ད་པིག་ཅར་བལྟས་རེད་ལ་པིག་ཅར་མིང་ག་རེ་ད་རེད་ཨལ་པ། ཨལ་པ་རེད། ཨལ་པ་ལ་བལྟས་རེད་ཨལ་པ། ཨ་མ་དང་པཱ་ལགས་དང་ཚང་མ་སླེབས་ཡོད་རེད། ནང་མི་ཚང་མ། པིག་ཅར་སོབ་སོབ་ཕྱིན་ལྟར་ད་ར། པིག་ཅར་ཡོད་ཡོད་ཚང་མ་ད། སྙོམ་པ་རེད་ལེ་ད་རེས་པིག་ཅར་དེ་སྙོམ་པ་རེད་ལེ་ད། Iconic movie favorites like པོབ་ཀོན་ཆེ་ད་ད། nachos and hot dogs. པོབ་ཀོན་ཡོད་ཆེན་པོ། To delicious options like pizza, བར་སེང་ཆ་ས་བར་སེང་ཆ་ཅིག་ང་ཡིན་པ། པིག་ཅར་ད་ལྷོད་ལྷོད་བྱས་ཏེ་སོབ་སོབ་བྱས་ཏེ་ད། Our food options are customizable to add flavor, པོབ་ཀོན་ལེན་ད། memorable experience for your guests. པོབ་ཀོན་ད་ད་ཆེ་ད། My God. ཇག་འདྲ་བོ་ཇག་བལ་ཏིང་འདྲ་བོ་དེ། བལ་ཏིང་ལ་གཅིག་པོ། Cater it all. Private party, corporate event, or a special occasion. Call us today. མེ་སོར་རུ་མེ་སོར་ལ་ད་པིག་ཅར་ལྟ་ས་ཡིན་པ། པིག་ཅར་དཔེ་ཡག་པོ་འདུག་པིག་ཅར་ཚང་མ་ཚར་སོང་། ད་དེ་རིང་མར་འགྲོ་དེ་ཡོད། ད་མེ་སོར་གྱི་རྒྱལ་ས་ལ་ད་དེ་རིང་མར་ཅིག་ཧོ་ཊེལ་ལ་རང་ཚོ་ལོག་འགྲོ་ཡོད། པིག་ཅར་ཡག་པོ་འདུག་འགྲིག་ཤག་དེ་ཧང་སང་གི་ནས་ཁོ་ཐག་མི་འདུག་ཞེ་པོ་མི་འདུག་མེ་སོར། མེ་སོར་གྱི་ད་སོ་ད་མེ་སོར་གྱི་ད་ཞིག་ཡོད། ད་མེ་སོར་གྱི་རྒྱལ་ས་གི་སྐད་ལ་མི་འདུག་སྐད་འོང་འདུག་དེ་བཞིན་མེ་སོར་ལ་ང་རང་དེ་ཡོད་དེ་འགྲིག་པའི་ཞིག་ང་བསམ་ཚར་གློག་དམར་བར་ཡ་མེད་ཚང་གློག་དམར་བར་དུ་འགྲོ་ད་འདུག་གློག་དམར་བར་དུ་འགྲོ་སྐད། གློག་དམར་བསྟན་དགོས་རེད་མི་འདུག་གློག་དམར་བར་དུ་འགྲོ། ཧམ་པ་ཆེ་ཆུང་ཞིག་ཡ་ཚང་མ་ཧམ་པ་ཆེ་ཆུང་སུ་ཉེར་འགྲོ་ན་འོ་དེ་འདྲ་ཞིག་ལྟ་དང་ཧམ་པ་ཆེ་ཆུང་ཚང་མ། སུ་ཉེར་ཐར་ཐར་དང་ཚང་མ་ཉེར་ལྟ་དང་ལ་ཁ་ཡོད་མ་ཚང་མ་ཉེར་ལྟ་དང་། ལྟ་དང་། ཚང་མ་ཆེ་ཆུང་རེད་ལས་ཚང་མ་སུ་ཉེར་འགྲོ་ན་ཚང་མ་རྒྱལ་དེ་སླེབས་འགྲོ་གི་འདུག་འོན་ཏེ་དེ་འདྲ་ཤ་ད་རྒྱ་གར་གྱི་འགྲོ་སྟངས་བར་དུ་རེད་ལ་ད། འདིར་བོད་པ་ཟ་ཁང་ཅིག་འདུག་འདི་བོད་པ་ཟ་ཁང་གནས་གསུམ་མི་སྲིད་ལས་ཤི་ཏོ། ད་ང་ཚོ་ཁ་ཟ་ཁང་འདིར་འདི་ཡོད། འདི་སར་གེ་ལེག་སི་ལས་ཤི་ཏོ། འོ་འདིར་ཡོད། ཨ་ཕ་ང་ཚོ་སླེབས་སོང་། ཨ་ཕ་དང་ང་ཚོ་སླེབས་སོང་ད། ང་ཚོ་སླེབས་ཚར་མ་ཏི་ཅ་ཏ་ས་ཏོ་ཅན། འོ་འདི་ལ་བོད་པ་ཟ་ཁང་ཞིག་འདུག་ག་འདྲ་ཧ་གོ་མ་སོང་། གནས་གསུམ་མི་སྲིད་ལས་ཤི་ཏོ། འོ་འདི་ཁང་པ་ཧོ་ཊེལ་འདིར་འདི།